འོ་ད་ཡོངས་སུ་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དེ་གསུམ་ཡོད་པའི་ནང་ནས། དེ་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་ད་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་ཀྱི་ཅིག་ཅར་དུ་བཅོམ་པར་བྱེད་པའི་ཆེད་དུ་ཀུ་སུ་ལི་ཡི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་སྦྱོར་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་གཉིས་པ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཁྲིད་བཤད་པ་དེ་རེད། དེ་ལ་ཚད་མེད་བཞིའི་བློ་སྦྱོང་ཚུལ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། སྨོན་འཇུག་གི་བསླབ་བྱ་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་ཚད་མེད་བཞི་གི་རང་བློ་དང་པོ་སྦྱོང་བ་ཞེས་པ་དེ་རེད། དེ་ལ་ཡང་བཏང་སྙོམས་ཚད་མེད་ཀྱི་རང་བློ་སྦྱོང་བ་དང་དགའ་བ་ཚད་མེད་ཀྱི་རང་བློ་སྦྱོང་བ་གཉིས་པོ་གོང་དུ་ཞུས་ཚར་ནས། ད་དེ་རིང་སྙིང་རྗེ་ཚད་མེད་ཀྱི། འོ་སྙིང་རྗེ་ཚད་མེད་ཀྱི་རང་བློ་སྦྱོང་བའི་སྐབས་རེད། ད་དེ་ལ་ཡང་ཕལ་ཆེ་བ་ཡན་ཆོད་གོང་དུ་འགྲོ་ཚར་ནས། དེ་རིང་གི་ལྷག་མ་ནི། དེ་ལྟར་དུ་ད་སྙིང་རྗེ་སྒོམ་པ་དེ་ཡང་མ་ལག་རྡུམ་མ་ཡི་བུ་ཆུས་ཁྱེར་བ་ལྟ་བུ་ཞེས་བྱ་སྟེ་གསུངས་དུས་ཙམ་ནས། ད་མདོར་ན་ཅིག་དཔེ་ཡི་གི་ཐོག་ནས་བསམ་བློ་གཏོང་དགོས་པ་ཡིན་ན་ནི། ད་མ་ལག་ཆད་ཅིག་ལ་བུ་ཁེར་རོ་མ་ཅིག་ཡོད་པ་ཅན་གྱི། དེ་ནས་བུ་ཁེར་རོ་ཡོད་པ་དེ་ལ་བརྩེ་བ་དང་བརྩི་མཐོང་ནི་ག་ཚད་ཙམ་ཅིག་ཡོད་རེད་ཟེར་ན་ནི། མ་མི་རུ་གི་ད་ལུས་སྲོག་གཉིས་པོ་དེ་ལས་ཀྱང་ནི་བུ་དེ་ལ་བརྩེ་བ་ཆེ་གི་ཡོད་རེད། དེ་ནས་དེ་ཙམ་ཅིག་གིས་ད་ང་རང་ད་བུ་འདིའི་དོན་དུ་ལ་ཤི་ན་ཤི་དགོས་ཆོད་པ་ཅན་གྱི། ན་ན་ན་དགོས་ཆོད་པ་ཅན། ལྟོགས་ན་ལྟོགས་དགོས། འཁྱག་ན་འཁྱག་དགོས་ཆོད། བུ་འདི་མ་གཏོགས་མ་ཤི་ཙམ་ཅིག་བྱུང་ན་དེའི་དོན་དུ་ལ་ཅི་མི་དགོས་ཅི་རེད་སོང་ནའང་ད། བློས་སྔོན་ནས་གཏོང་ཚར་སོང་གི་དེ་འདྲའི་གི་བརྩེ་བ་ཟབ་མོ་ཅིག་གིས་རྩིས་ཟིན་བསྡད་པ་ཅན་གྱི་དེ་འདྲའི་ཅིག་རེད་གསུངས་པ་ཅིག་རེད། དེ་ཡིན་ན་ཡང་མ་དེ་ལ་ལག་པ་ནི་ཡོད་མ་རེད། བུ་དེ་ལ་གསོ་སྐྱོང་ཞིག་མཛད་དོ་ཡ། བདག་སྐྱོང་བྱས་ནས། ཤར་དུ་ཕྱོགས་མ་འགན་དང་དཔུང་གཉེན་བྱེད་དགོས་བསམ་ན་མ་མོ་རང་ལ་ཤ་ཞེན་འགན་ཞེན་གྱུར་པའི་འོ་ཤེས་ཚད་ཤེས་ནི་མི་འདང་། ཐེ་རང་ནུས་སྐད་ཤེས་ཡང་མི་ཤེས། འོ་དེ་ནང་གི་བཟུང་མཛད་སྐྱོང་མཛད་ཀྱི་ལག་པ་གཉིས་པོ་མེད་བསྡད་པའི་རྐྱེན་གྱིས་འོ་ད་མ་ལག་རྡུམ་མ་གི་བུ་ཡོད་པ་ལྟ་བུ། དཔེ་དེ་ལྟ་བུ་ཅན་གྱི་ད་ང་རང་ཚོ་སུ་ལ་བལྟས་ན་དེ་འདྲ་ཅན་གྱི་རེད་གསུངས་པ་རེད། ད་དེ་མ་ལག་ཆད་ལྟ་བུ་དེ་སུ་རེད་ཟེར་ན་ནི། ད་མཁྱེན་པའི་ཡེ་ཤེས་ཀྱི་ལག་པ་ཡང་མེད་མཁན། བརྩེ་བའི་ཐུགས་རྗེ་གི་ལག་པ་ཡང་མེད་མཁན། མཛད་པའི་འཕྲིན་ལས་ཀྱི་ལག་པ་ཡང་མེད་མཁན། སྐྱོབ་པའི་ནུས་མཐུ་གི་ལག་པ་ཡང་མེད་པ་དེ། མདོར་ན་ཅིག་སེམས་ཅན་ཐམས་ཅད་མགོན་སྐྱབས་ཞིག་བྱེད་བཅུག་པའི་གི་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་ལ་སོགས་པ་ནི་གང་ཡང་ཡོད་མ་བསགས་པ་ཅན་གྱི་ཡིན་པ་དེ་ལ། དཔེར་ན་མ་ལག་པ་ཆད་ཚར་སོང་མཁན་ལྟ་བུ་ཅན་གྱི་རེད། དེ་དང་མཚུངས་པ་ཅན་གྱི་རེད་གསུངས་པ་རེད། དེ་ཡིན་ན་ཡང་མ་ལག་ཆད་དེ་གི་ཤ་ཤོག་བཞིན་མེད་ན་ཡང་མར་གྱུར་པའི་འགྲོ་བ་སེམས་ཅན་འདི་དག་ཐམས་ཅད་ནི་རང་གི་བུ་གཅིག་ཡོད་བཞག་པའི་བརྩེ་བ་གཅིག་ལྟ་བུ་ཅན་གྱི་གི། འོ་རྒྱུ་རྐྱེན་གང་ནས་བལྟས་ཀྱང་རྣམ་གྲངས་གང་ནས་བཤད་ན་ཡང་མདོར་ན་གཅིག་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་རང་གི་མར་གྱུར་ཟིན་པ་ཤ་སྟག་རང་ཉིད་དེ་གི་བུར་གྱུར་ཟིན་པ་ཤ་སྟག་མ་གཏོགས་བུ་ཡི་འདུ་ཤེས་ཀྱི་སྒོ་ནས་མ་སྒྲོལ་བ་ནི་བསྒྲལ་འདོད་ཀྱི་སྙིང་རྗེ། མ་སྒྲོལ་བ་ནི་སྒྲོལ་འདོད་ཀྱི་སྙིང་རྗེ། འོ་དེ་ནང་གི་གཅིག་ནི་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་སྙིང་རྗེ་ད་ཧ་ལས་པའི་གི་ཤུགས་ཆེན་པོ་གཅིག་ཁ་ཚང་གོང་ནས་ཞུས་པ་ནང་གི་མགོན་པོ་ཐོགས་མེད་ཡིན། དེ་ནས་བྱམས་པ་ཞལ་གཟིགས་ལུང་བསྟན་ཐོབ་དངོས་གྲུབ་རང་རྒྱུད་ལ་ཐོབ་པ་ཞེས་པའི་ལ་ཁ་ལ། དེ་ནས་ཁྱི་ཁྱི་མོ་ཁོ་མའི་རུ་ཏོ་ལྟ་བུ་ཐུག་སོང་བའི་སྐབས་སུ་ད་སྙིང་རྗེ་གཟིགས་གདུང་ཤུགས་དྲག་པོ་ག་ཚོད་སྐྱེ་བ་དཔེ་དེ་ལྟ་བུ་ཅན་གྱི་ཤེས་ཤེས་ཀྱི་བར་དུ་ལ་སྒོམ། དེ་ལྟ་བུ་ཅིག་ཤེས་ཚར་སོང་ན། དེ་ནི་རང་གི་ལུས་སྲོག་གཉིས་པོ་འདི་ལ་ཡང་ལྷག་པར་གྱུར་པའི་གི་བརྩེ་བ་དང་སྙིང་རྗེ་དེ་སེམས་ཅན་ཐམས་ཅད་ལ་སྐྱེ་བ་ཅིག་གྱུར་ན། ད་སྐབས་དེ་དུས་ང་རང་ཚོ་མ་ལག་ཆད་པ་གི་བུ་ལ་བརྩེ་བ་བྱས་པ་ལྟ་བུ་ཅན་གྱི་རེད་གསུངས་པ་རེད། དེ་ནི་མ་ལག་ཆད་མ་དེ་ད་དོ་བུ་གཉིས་པོ་དེ་མ་བུ་གཉིས་དེ་གཅིག་འགྲོ་དུས། སངས་རྒྱས་ཀྱི་མདོ་དག་ལས་གསུངས་པ་རེད། མཁས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་གསུངས་པ་རེད། འདི་ནི་ཁྲིད་ཀྱི་ནང་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་མ་ལག་པ་མེད་པ་ཞིག་གིས་བུར་ཆུ་ཁྱེར་བ་ན་ནི་བུ་ལ་སྙིང་བརྩེ་བའི་གི་སྡུག་བསྔལ་དྲག་པོ་བཤད་མི་བཟོད་པ་ཞིག་རང་ལ་བུ་ཡ་ཆུང་ནང་ནས་གཏན་འཇགས་གྱུར་པའི་གི་དེ་ནི་ལག་པ་ནི་མེད་བཞག་པ་ལྟ་བུ་དེ་འདྲའི་ཅིག་རེད་གསུངས་ཏེ། ད་དེ་འདྲའི་ཅིག་འཁོར་བའི་སེམས་ཅན་མ་དང་བུ་ཡི་འདུ་ཤེས་ཡོད་ཚར་བ་འདི་གི་གཅིག་བལྟ་ཡོང་དུས་དུ་རང་གི་བུ་ལྟ་བུ་ཅན་གྱི་བརྩེ་བས་སྐྱོང་ས་གྱུར་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་གྱི་ཆུ་བོ་ཆེན་པོས་ནི་ཡོངས་སུ་ཁྱེར། མཐའ་ཡས་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོས་ནི་ཡོངས་སུ་བྱིང་། འོ་ད་མཐའ་ཡས་རྒྱ་མཚོ་ཆེན་པོའི་ནང་ལ་དེ་ནི་དུས་ནམ་དུ་ཡང་ལྡང་མི་ནུས་པ་ལྟ་བུ་འཁོར་གསུམ་འཁོར་བའི་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལ་ནི་བྱིང་། འོ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་པའི་གི་སྡུག་ཏུ་སྡིག་པ་ཐམས་ཅད་ཀྱིས་ནི་ཆུ་བོ་ཆེན་པོས་ནི་ཡོངས་སུ་ཁུར། ཁྱད་པར་དུ་ནི་ངན་སོང་གསུམ་ལ་སྐྱེ་བཞིན་གྱུར་པའི་གི་ལས་དང་ཉོན་མོངས་ཀྱི་ཆུ་བོ་ཆེན་པོ་ནི་རང་དབང་མེད་པ་ནི་ཁུར། སེམས་ཅན་ཐམས་ཅད་དེ་ནི་ཁུར་འགྲོ་གི་ཡོད་པ་དེ་མཐོང་ཧ་དེ་གོ། ད་དེ་ནི་ཆུ་ནང་ནས་ཡར་ཅིག་བསྟན་དགོས་ན་ནི་དེ་ནི་བུ་མིག་གིས་མཐོང་ས་དེ་ན། མིག་གིས་མཐོང་ས་དེ་ན་མ་བུ་གཉིས་པོ་ཆུ་བརྒལ་འགྲོ་གནས་སྐབས་ན་དེ་ནི་བུ་ནི་ཆུ་གིས་ཁུར་འགྲོ་སོང་བ་ཅན་གྱི། མ་གིས་ད་བུ་དེ་ལས་ཁུར་ཚུར་བསམ་པའི་གི་བརྩེ་བ་ནི་རང་གི་སྲོག་ལས་ལྷག་པའི་གི་བརྩེ་བ་བྱུང་ས་དེ་ནི་བུ་གཅིག་པོ་ཡོད་པ་དེ་རེད། དེ་ནི་ཆུ་གིས་ཁུར་འགྲོ་ཚར་རེད། ད་ཆུ་དེ་ནི་ནང་ལོགས་དེ་ནས་ཡར་མ་མོ་རང་གིས་ཡར་ཅིག་བསྟན་དགོས་སོང་ན་ནི་བསྟན་བྱེད་ཆོག་པའི་གི་ལག་པ་ནི་ཡོད་མ་རེད། འོ་བསྟན་ཤེས་པའི་གི་ནི་ཤེས་རབ་ནི་ཤེས་ནི་མི་འདང་། ནུས་པ་ཤེས་ནི་མི་འདང་། ཐབས་ཤེས་ཤེས་ནི་མི་ལྕོགས། དེ་སྐབས་དེ་དུས་ད་ག་ཚོད་སྡུག་བསྔལ་ཡོད་ས་རེད་གོ་གསུངས་པ་རེད། དཔེར་ན་རང་གི་བུ་དེ་དེ་འདྲའི་ཅིག་ཆུ་གིས་ཁུར་འགྲོ། མ་ལག་པ་ཆད་ཚར་བའི་རང་གི་བུ་དེ་ཅི་ནི་མིག་ཁྲ་ཁྲས་མཐོང་སྲིད་ཀྱི་ཆུ་གི་ནང་དུ་ན་ལ་ཁུར་ནས་འགྲོ་སོང་ན། དེ་ནི་ཡར་སྐྱོབ་ས་བྱེད་པའི་གི་ནུས་པ་ནི་མེད། ལག་པ་ནི་མེད། ད་ག་འདྲ་ཅིག་གི་ཐབས་ཤེས་ཡོང་ས་རེད། ཐབས་ཤེས་ཡོད་མེད་སྐབས་དེ་ཅི་ནི་ཚོར་སྣང་འདྲ་པོ་ག་འདྲ་བྱུང་ས་རེད། དཔེ་དེ་ལྟ་བུ་ཅན་གྱི་རང་ཐོག་ལ་བླང་དགོས་པ་ཡིན་ན་དེ་སྙིང་རྗེ་ཅན་གྱི་འགྲོ་བ་ཐམས་ཅད་དཔེ་དེ་དང་གཅིག་པ་རེད་གསུངས་རེད། མར་གྱུར་པའི་སེམས་ཅན་ཐམས་ཅད་དུས་རྟག་པར་རེ་བཞིན་སྡུག་ཏུ་བསྡུས་པའི་གི་ཆུ་བོ་ཆེན་པོས་ནི་ཁུར་འགྲོ་གི་ཡོད་རེད། མིག་ཁྲ་ཁྲས་མཐོང་བསྡད་ས་སྟེང་གི་རྒྱུ་ཉོན་མོངས་པའི་གི་ཆུ་བོ་ཆེན་པོས་ཁུར་འགྲོ་གི་རེད། འབྲས་བུ་སྡུག་བསྔལ་རྒྱ་མཚོ་ཆེན་པོས་གི་ནི་ཡོངས་སུ་ཁྱེར་འགྲོ་གི་ཡོད་རེད། འཁོར་གསུམ་འཁོར་བ་མཐའ་མེད་པའི་གི་རྒྱ་མཚོ་ཆེན་པོའི་ནང་ལ་ནི་ནུབ་ཚར་རེད། འཐིམ་ཚར་རེད། མཐོང་བསྡད་པ་ཐམས་ཅད་ནི་མཐོང་བསྡད་ཀྱི་ཡོད་རེད། རིག་བསྡད་ཀྱི་ཡོད་རེད། གོ་བསྡད་ཀྱི་ཡོད་རེད། དེ་ནས་ཡར་ཤར་དུ་ཤོར་མ་ཤེས་པའི་གི་ལག་པ་ནི་ཡོད་མ་རེད། མཁྱེན་པའི་ཡེ་ཤེས་ཀྱི་ལག་པ་ནི་མེད། བརྩེ་བའི་ཐུགས་རྗེ་ནི་མེད། མཛད་པའི་འཕྲིན་ལས་ནི་མེད། སྐྱོབ་པའི་ནུས་མཐུ་ལ་སོགས་པ་གང་གི་ཐུགས་རྗེ་ཕྱག་གི་ལག་པ་ལ་སོགས་པ་གང་གིས་མི་སྐྱོབ་མི་ནུས་པ་ཡིན་ཏེ། དེ་ནི་ད་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཡིན་ན་ད་ངུ་བསྡད་བསྡད་རྒྱུ་ཅན་གྱི། དེ་ནི་དཔེར་ན། མ་རྒན་ལག་ཆད་མེད་ཀྱི་བུ་ཆུ་གིས་ཁུར་འགྲོ་བ་དེ་ལ་ཁུར་ས་དེ་ལ་བལྟས་ནས་ད་ངུ་ནས་ཨོ་རེ་གཏོང་ནས་བསྡད་བསྡད་རྒྱུ་མ་གཏོགས་ཡིད་ཐབས་ཤེས་མེད་པ་དཔེ་དེ་དང་མཚུངས་པ་ཅིག་བྱས་ནས། དེ་ནི་རང་དབང་མེད་པ་གི་ད་མིག་ཆུ་ཤོར་འགྲོ་བ་ཅན་གྱི་ཐབས་ཤེས་ནི་གང་ཡང་མེད་པ་ཅན་གྱི། འོ་ད་དེ་འདྲའི་ཅིག་གི་བྱུང་བ་དང་གཅིག་པ་རེད་གསུངས་པ་རེད། རང་ལ་ལག་པ་མེད་པའི་ཆུ་ནང་ནས་ནི་འདྲེན་པར་མི་ནུས་པ་ནི་མི་ནུས། ད་ཅི་དྲག་སྙམ་དུ་ཐག་སེམས་ནང་གི་སྙིང་རྗེ་གི་བརྩེ་བ་དེ་དག་ཐམས་ཅད་ནི་བཟོད་དུ་མེད་པ་ཅིག་གིས་མི་བཟོད་པ་ནི་འོ་དོད་འབོད་ཅིང་རྒྱུག་པ་དང་འདྲ་བར་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་འདི་དག་ཐམས་ཅད་ནི་ལས་དང་ཉོན་མོངས་པའི་གི་ཆུ་བོ་ཆེན་པོས་ནི་ཁྱེར་འགྲོ་གི་ཡོད་རེད། འཁོར་བའི་རྒྱ་མཚོ་ཆེན་པོའི་ནང་ལ་ནི་བྱིང་འགྲོ་གི་ཡོད་རེད། བྱིང་བསྡད་པ་དེ་ནི་མིག་ཁྲ་ཁྲ་མ་ལག་ཆད་མེད་གི་རང་གི་བུ་ཆུ་གིས་ཁྱེར་བ་དེ་ནི་མིག་ཁྲ་ཁྲ་མཐོང་བ་དང་གཅིག་པ་གཅིག་སེམས་རེད་གསུངས་རེད། བྱིས་པ་ལ། དེ་ཤེས་ཡོང་དུས་དེ་གི་མཐོང་བ་དེ་ལ་བརྟེན་ནས་ཀྱང་མི་བཟོད་པའི་གི་སྙིང་རྗེ་ཆེན་པོ་ཅིག་སྐྱེ་གི་རེད་དེ། དེ་ནས་ཡང་བསྟན་པ་ཞེས་པའི་མཐའ་ནས་མེད། ད་ངུ་ནས་ཆོ་ངེ་འདོན་འདུག་རྒྱུ་དང་གདུང་ཤུགས་འབོད་འདུག་འོ་དོད་འབོད་རྒྱུ་གཅིག་པོ་མ་གཏོགས་ཅིག་དེ་ཐབས་ཤེས་མི་འདུག་བ། མ་ལག་ཆད་མ་ལ་དཔེ་དེ་ལྟ་བུ་བྱིན་གྱི་རེད་གསུངས་རེད། རང་རེ་སེམས་ཅན་དང་། ད་སྐབས་དེ་དུས་དེ་ནི་སུ་གི་ད་རང་ལ་ཐུགས་རྗེ་ནུས་པ་མེད། སྐྱོབ་བྱེད་ཀྱི་ལག་པ་བཟུང་བྱེད་ཀྱི་ལག་པ་མེད། ཐབས་ཤེས་རང་ལ་མེད་ཚེ་ད་གང་དགོས་རེད་ཟེར་ན་རང་ལ་དགོས་པའི་གི་དེ་ནི། ད་ག་རེ་ཟེར་གི་བརྒྱ་རྩ་དང་བརྒྱར་བརྒྱ་རྩ་ཞེས་པའི་རྒྱ་རྒན་གཅིག་དེ། དེ་ནས་རང་གི་གཅིག་གིས་བླ་མ་རིན་པོ་ཆེ་གི་ཚེ། ཡི་དམ་རིན་པོ་ཆེ་གི་ཚེ། མཁའ་འགྲོ་རིན་པོ་ཆེ་གི་ཚེ། ཆོས་སྐྱོང་རིན་པོ་ཆེ་ལ་སྐྱབས་བཅོལ་ནས། རྒྱལ་བ་རྩ་བ་གསུམ་གྱི་ལྷ་ཚོགས་ཐམས་ཅད་དེ་ནི་རང་གི་གཅིག་འཚོལ་དགོས་པའི་རྒྱུ་མཚན་དེ། རང་གི་ཐུགས་རྗེ་ནུས་པ་གིས་མི་འདང་བའི་རྒྱུ་མཚན་དེ་ལ་བརྟེན་ནས་ཐུགས་རྗེ་ནུས་པ་གིས་འདང་མཁན། ཆུ་ནང་ནས་བུ་ཡར་འདྲེན་བྱེད་བཅུག་པའི་གི་ཐུགས་རྗེ་ཕྱག་ཡོད་པའི་ཅན་གྱི། གཟི་བརྗིད་ཀྱི་སྤྱན་ཡོད་པའི་ཅན་གྱི། མཁྱེན་བརྩེ་ནུས་གསུམ་གྱི་ལས་ཐམས་ཅད་ཚང་མ་ཐམས་ཅད་ལྷུན་གྱིས་རྫོགས་ཟིན་པ་ཅན་གྱི། ནུས་པ་ཐོགས་པ་མེད་དགའ་རྒྱུ་ཅན་གྱི། ཤི་བྱས་ན་མཐོང་བྱེད་བཅུག་པའི་ཤེས་རབ་ཡོད་པ། དགོས་ཉེ་ན་གཞན་ཕན་གྱི་སྐྱོབ་འདོད་ཀྱི་བརྩེ་བ་ཡོད་པ། སྐྱོབ་པ་ཞེས་པ་ལ་སྐྱོབ་བྱེད་ཀྱི་ནུས་པའི་ནུས་མཐུ་ཡོད་པ། དེ་ནུས་མཐུ་དེ་དང་དཔག་བྱེད་བཅུག་པའི་གི་ལས་ཐབས་ཤེས་ཀྱི་དེ་ནི་འཕྲིན་ལས་དང་ལྡན་དགོས་པ་ཅིག་དེ་འདྲའི་ཅན་གྱི་དེ་འཚོལ་དགོས་ཀྱི་ཡོད་རེད་གསུངས་རེད། བཟོད་མི་ཤེས་པའི་གི་དེ་ནི་སྙིང་རྗེ་སྐྱེ་བ་ཡང་རང་ལ་དེ་དག་གི་སྡུག་བསྔལ་ལས་ནི་སྐྱོབ་པའི་གི་ནུས་པ་ནི་མེད། ད་ཅི་བྱེད་སྙམ་དུ་སྙིང་ཐག་པ་ནས་བླ་མ་དཀོན་མཆོག་ལ་གསོལ་བ་འདེབས་པ་ཁོ་ན་བསམས་ཏེ། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་རེད། བླ་མ་ཡི་དམ་ལྷ་མཁའ་འགྲོ་ལ་སོགས་པ་དེ་རྩ་བ་གསུམ་གྱི་ལྷ་ཚོགས་ཐམས་ཅད་ཡོངས་སུ་སྒྲུབ་དགོས་པའི་རྒྱུ་མཚན་ཡང་དེ་རེད། མར་གྱུར་པའི་སེམས་ཅན་ཐམས་ཅད་དཔེར་ན། མ་ལག་ཆད་མེད་ཀྱི་བུ་ཆུ་ནང་ནས་ཡར་བཏོན་པ་ནང་བཞིན་བྱས་ནས་བཏོན་རོགས་བྱེད་ཡ་གི་ཆེད་དུ། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཡར་སྒྲོལ་བར་བྱེད་པའོ། སྒྲོལ་རོགས་བྱེད་པའི་གི་ཆེད་དུ་ལ་དེ་ནི་དཀོན་མཆོག་གསུམ་ལ་གསོལ་བ་བཏབ་དགོས་རྒྱུ་ཅན། དཀོན་མཆོག་གསུམ་པོ་སྒྲུབ་དགོས་རྒྱུ་ཅན་གྱི་དོན་དག་དེ་ཐུག་ས་དེ་ལ་ཐུག་གི་ཡོད་རེད་གསུངས་རེད། གསོལ་བ་འདེབས་ཤིང་བསྒོམ་པར་བྱའོ། འོ་ད་དེའི་ཡན་ཆོད་དེ་གི་ད་ང་རང་ཚོ་གི་དེ་ཚད་མེད་བཞི་གི་བློ་སྦྱོང་ཚུལ་ཟེར་བ་དེའི་ནང་ལོགས་དེ་སྙིང་རྗེ་ཚད་མེད་ཀྱི་བློ་སྦྱོང་ཚུལ་དེ་དེ་ནི་ད་དེ་གི་ཡན་ཆོད་དེ་གི་ད་ཚར་འགྲོ་གི་ཅིག་དེ་འདྲ་རེད་འདུག་དེ་ནས་དེའི་མཚམས་ནས་ད་ཚད་མེད་བཞི་གི་ནང་ནས་ད་ཚད་མེད་གསུམ་གྱི་བློ་སྦྱོང་ཚུལ་བཤད་ཚར་དུས། དེ་ནས་མཐའ་མ་ད་ཚད་མེད་བཞི་པ་འདྲ་པོ་དེ་དགའ་བ་ཚད་མེད་གསུམ་དགའ་རྒྱུ་ཅན་དེ་རེད། ད་དགའ་བ་ཚད་མེད་ཟེར་བའི་གི་གོ་དོན་འདྲ་པོ་དེ་ཚུར་བསྡུས་བཞག་པ་ཡིན་ན། ད་ད་གིན་གོང་གི་བྱམས་པ་ཟེར་མཁན་དེ་ག་འདྲ་མར་གྱི་བདག་ཉིད་བུར་ཡིན་པ་ཐག་ཆོད་ཚར། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཐག་ཆོད་ཚར། མ་དང་བུ་ཡི་འདུ་ཤེས་དེ་ཡོད་ཚར་བའི་སྟེང་དེ་ནས། དེ་ནས་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་རོགས་བྱས་ན་ཅི་མ་རུང་། བདེ་བ་དང་ལྡན་པའི་ཆེད་དུ་ངས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཅི་ནུས་པའི་གི་ཆོས་དམ་པའི་ཆོས་ཅིག་སྒྲུབ་བསམ་པ་ལྟ་བུ་དེ་འདྲའི་དེ་ལ་ད་བྱམས་པ་ཚད་མེད་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་ནས་རང་གི་བུ་ཡིན་པ་ཐག་ཆོད་པ་དང་མ་དང་བུ་ཡི་འདུ་ཤེས་ཀྱི་སྒོ་ནས་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་པོ་ལས་བྲལ་ན་ཅི་མ་རུང་བསམ་པ་ལྟ་བུ་དེ་བྲལ་བ་བྱེད་པའི་ཆེད་དུ་ལ་ངས་ལུས་ངག་ཡིད་གསུམ་གྱི་ཅི་ནུས་པ་དང་ཅི་ལྕོགས་པའི་གི་ཚོད་དུ་སྟོན་པ་ཅིག་ཅིག་གི་དམ་པའི་ཆོས་རིན་པོ་ཆེ་དེ་སྒྲུབ་བསམ་པ་ལྟ་བུ་དེ་སྙིང་རྗེ་ཆེན་པོ་དེ་རེད། དེ་ལྟ་བུ་གི་སྙིང་རྗེ་ཆེན་པོ་འདི་བཤད་ས་བྱེད་པ་གི་ཡུལ་དང་དེ་ནས། ད་བྱམས་པ་ཆེན་པོ་བཤད་དགོས་ས་དེ་གཉིས་ཀྱི་ཡུལ་གཉིས་པོ་གང་གི་ཐད་ནས་ད་མི་དགའ་བའི་གི་ཕྲག་དོག་དེ་སྤངས་ནས་ད་དགའ་བ་ཆེན་པོ་སྒོམ་དགོས་ཀྱི་དེ་རེད། བྱམས་པའི་གི་ཡུལ་དཔེར་ན་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་སོང་ན། བུ་རང་གི་དགའ་ཐག་ཚིམ་ཐག་འདྲ་པོ་ཁྱོད་རང་གི་ཕ་མ་ཐམས་ཅད་ལ་དེ་ནི་ནད་ན་ཚ་མེད་རྒྱུ་ཚེ་རིང་པོ་ནད་མེད་པར་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་ན་བུ་རང་ག་ཚོད་དགའ་བ། དཔེ་དེ་ནང་གི་ཅིག་གི་མ་དང་བུ་ཡི་འདུ་ཤེས་ཡོད་ཚར་བའི་སྟེང་དུ་ལ་མ་ཤི་སོང་བསམ་པའི་གི་དེ་ལ་ཕྲག་དོག་མེད་པའི་སྟེང་རང་གི་ཕ་བདེ་གི་འདུག་མ་ཤི་གི་འདུག་བསམ་པ་ལྟ་བུའི་ཕ་མ་གི་བདེ་སྐྱིད། རང་གི་ཕ་མ་གཉིས་པོ་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་ཚོར་སྣང་དེ་མཐོང་འོང་ན་བུ་རང་གི་མི་དགའ་བའི་གི་ཕྲག་དོག་མེད་པའི་གི་སྟེང་དུ་ལ་དེ་ནི་བུ་རང་ཡང་སེམས་བདེ་བློ་བདེ་ཡིད་རང་དེ་ནི་དགའ་བ་སྒོམ་རྒྱུ་ཅིག་དགའ་བ་བྱུང་རྒྱུ་ཚོར་སྣང་དེ་དེ་རང་ངང་ཤུགས་ཤུགས་བཤད་རྒྱུ་ཅིག་ཡོད་རེད་བ། འོ་དཔེ་དེ་ལྟ་བུ་ཞིག་འདུག་རྒྱུ་དེ་ལ་དེ་ནི་དགའ་བ་ཚད་མེད་ཟེར་གྱི་ཡོད་རེད། དེ་ནང་བཞིན་ཅན་གྱི་རང་གི་ཕ་དང་མ་ཡིན་པའི་འདུ་ཤེས་ཡོད་ཚར་དུས་རང་གི་ཕ་མ་གཉིས་པོ་དེ་ནི་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་ཡོངས་སུ་བྲལ་སོང་ན། དེ་བྲལ་བ་ཕ་བྲལ་བ་གྱུར་པ་དང་སྡུག་བསྔལ་མེད་པར་གྱུར་པ་དེ་ལ་ཡང་དེ་ནི་མི་དགའ་བའི་གི་ཕྲག་དོག་ཐམས་ཅད་སྤངས་པའི་གི་སྟེང་དེ་ནས་དེ་ནི་དགའ་ཆེ་ཕ་མ་ཐམས་ཅད་ལ་སྡུག་བསྔལ་མི་འདུག་བསམ་པ་ལྟ་བུ་སྡུག་བསྔལ་དང་བྲལ་ཐུབ་སོང་བསམ་ནས་བུ་རང་གི་དེ་ནི་ཡི་རང་དེ་ངང་ངང་ཤུགས་ཤུགས་ཀྱིས་ཅིག་བསམ་བློ་བཏང་ནས་བློ་ཨེ་ཤེས་བལྟ་མི་དགོས་པ་དང་ངང་ངང་ཤུགས་ཤུགས་ཀྱིས་དགའ་བའི་བློ་སྐྱེ་ཐུབ་པ་དེ་ལ་དེ་ནི་དགའ་བ་སྒོམ་ཟེར་ནས་ད་དགའ་བ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་ནང་བཞིན་ཅིག་ཏུ་བཏང་སྙོམས་ཆེན་པོའི་གི་གནས་སྐབས་སྒོམ་པའི་གནས་སྐབས་ན་ད་གཏོང་རྒྱུ་ཅིག་ག་རེ་གཏོང་དགོས་རེད། སྙོམས་རྒྱུ་ཅིག་ག་རེ་སྙོམས་དགོས་རེད་ཟེར་ན། དཔེར་ན་ས་ཀ་ཀའི་རྡོ་འབར་འབུར་ཡོད་ཚད་ཐམས་ཅད་མར་ཀེ་ཀེ་ཐམས་ཅད་མེད་མི་ཤེས་ཁ་ཏུ་དེ་ནི་ས་ཐམས་ཅད་སྙོམས་པར་གྱུར་པའང་ཁོད་སྙོམས་པ་ཅིག་ཞུ་གི་ཡོད་རེད། དཔེ་དེ་ནང་གི་ཅིག་གི་རང་བློ་ལ་རང་ཕྱོགས་ལ་ཆགས་པའི་གི་འདུ་ཤེས་འབུར་དུ་ཡོད་པ་ས་ཀ་ཀེ་ལྟ་བུ། གཞན་ཕྱོགས་ལ་སྡང་བའི་སྤྱོད་པའི་སྡང་ཞེན་གྱི་ཞེན་ལྟ་དེ་དག་ཐམས་ཅད་ནི་རྡོ་འབར་འབུར་ཡོད་པ་ལྟ་བུ་དེ་སོགས་ཐམས་ཅད་དེ་དེ་ནི་གཏོང་རྒྱུ་ཆགས་སྡང་གཉིས་པོའི་ཡུལ་དེ་ཆགས་སྡང་གཉིས་དེ་དམིགས་བསལ་ཕར་གཏོང་བཞག་ན་དེ་ནི་ཆགས་སྡང་གཉིས་པོ་གི་ཡུལ་དེ་ཕར་ས་ཁོད་སྙོམས་པ་ལྟ་བུ་ཅིག་གི་དེ་བཏང་སྙོམས་ཟེར་མཁན་གྱི་བྱུང་རྒྱུ་ཁ་ཚང་གོང་ནས་བཤད་དགོས་པ་དེ་རེད། དེ་ལྟ་བུ་གི་ཆེད་ཉེ་རིང་ཆགས་སྡང་གཉིས་དུ་བྲལ་བ་ཅིག་བྱུང་ན་ཡང་དེ་ནི་དེ་ལ་མི་དགའ་བའི་ཕྲག་དོག་མེད་པའི་གི་སྟེང་དུ་ལ་དེ་ནི་སེམས་དགའ་མགུ་ཡིད་རང་འདུག་རྒྱུ་ཅན་དེ་ལ་དེ་ནི་དགའ་བ་ཚད་མེད་ཟེར་ནས། མདོར་ན་ད་སྔ་མ་བཞི་པོ་དེ་གི་ཡུལ་དེ་དག་ཐམས་ཅད་གང་བྱུང་ན་ཡང་བྱ་བ་ཐམས་ཅད་ད་འགྲུབ་སོང་སོང་གི་འགྲུབ་པའི་གྲུབ་དོན་དེ་ལ་མི་དགའ་བའི་ཕྲག་དོག་སྤངས་པའི་སྟེང་ནས་དེ་ནི་དགའ་བའི་རྗེས་སུ་ཡི་རང་བྱས་པ་དེ་ལ་དེ་ནི་དགའ་བ་ཚད་མེད་ཟེར་རྒྱུ་ཅན་གྱི་ད་གོ་དོན་ངོ་མ་འདྲ་པོ་དེ་རེད། དེ་ནི་དགའ་བ་ཚད་མེད་འདི་སྒོམ་སྟངས་དེ་ལའང་ད་ཕྲག་དོག་མེད་པའི་སྟེང་དུ་ལ་ག་འདྲའི་བློ་སྦྱོང་དགོས་རེད། དེ་ལ་བློ་སྦྱོང་སྟངས་ཅིག་བཤད་ཀྱི་འདུག་དེ་གང་ཡིན་ཟེར་ན་ནི། གང་ཞིག་རིགས་རུས་སྟོབས་འབྱོར་མངའ་ཐང་དང་ལྡན་པ་ལ་སོགས་པ་མཐོ་རིས་ཀྱི་ནི་ཡུལ་ན་བདེ་ཞིང་སྐྱིད་པ་དང་ཚེ་རིང་བ་དང་འཁོར་མང་པ་དང་ནོར་ལོངས་སྤྱོད་དང་ལྡན་པ་ཞིག་གི་དམིགས་ཡུལ་དུ་བསམས་ནས་གསུངས་ཏེ། ད་བྱམས་པ་ཚད་མེད་སྒོམ་ས་བྱེད་པའི་ཡུལ་དེ་བདེ་བ་དང་ལྡན་པ་དེ་རེད་བ། འཇིག་རྟེན་འཁོར་བའི་ནང་ལས་སྤྱིར་མཐོ་རིས་ཀྱི་ལུས་རྟེན་ལྷ་དང་མིའི་གོ་འཕང་ཐོབ་པ་ཐོབ་ཚར་ཟིན་པ་ལྟ་བུ་ཅན་གྱི་ལྷ་དང་མིའི་གོ་འཕང་ཐོབ་པ་དེ་ལ་ལྷ་དང་མིའི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་སོགས་ཐམས་ཅད་ལོངས་སྤྱོད་པའི་གི་ཚེ་རིང་བ་ནད་མེད་པ་ལ་སོགས་པ་ལོངས་སྤྱོད་དུ་ལྡན་པ་ཅི་དགའ་ཅི་སྐྱིད་ཐམས་ཅད་དེ་ནི་འཛོམས་བསྡད་པ་དེ་འདྲའི་ཅིག་ཏུ་དམིགས་ཡུལ་དུ་བསམ་བློ་བཏང་ནས་དེ་དེ་རྣམས་ཐམས་ཅད་མཐོང་ཐོས་རེག་གོ་རེག་འོང་དུས་དེ་ནི་མི་དགའ་བ་རྩ་ནས་མེད་པ། མི་དགའ་བའི་གི་ཕྱོགས་ནས་ཐམས་ཅད་ལ་མི་དགའ་བ་དེ་ལ་དེ་ཕྲག་དོག་དང་འགྲན་སེམས་ཟེར་མི་དེ་ནི་ཕྲག་དོག་ཟེར་མི་དེ་ཨ་ག་མ་དེ་རེད། དེའི་ཕྲག་དོག་དེ་མེད་པའི་སྟེང་ནས་ཨ་དགའ་ཆེ་བསམ་པ་ལྟ་བུ་དེ་ང་རང་རང་གི་མ་དང་བུ་ཡི་འདུ་ཤེས་དེ་བྱུང་ན་ད་དེ་མི་དགའ་བའི་ཕྲག་དོག་དེ་བཤད་རན་རྩ་ནས་ཡོད་མ་རེད། ད་རུང་མི་དགའ་བའི་ཕྲག་དོག་བཤད། རྒྱུ་མཚན་ག་རེ། རང་ལས་ལྷག་པའི་ཡོན་ཏན་ཅིག་རང་ལས་ལྷག་པའི་རྒྱུ་རྫས་དཔལ་འབྱོར་ཅིག་རང་ལས་ལྷག་པའི་གི་སྟོབས་སྙན་གྲགས་དང་གི་ཚེ་རིང་པོ་ནད་མེད་པ་ཅན་དེ་སོགས་ཐམས་ཅད་བདེ་སྐྱིད་ཕུན་སུམ་ཚོགས་མཁན་མཐོང་བ་ཙམ་གྱིས་མི་དགའ་འདུག་རྒྱུ་ཅིག་རིག་པ་ཙམ་གྱིས་མི་དགའ་འདུག་རྒྱུ་ཅིག་གོ་བ་ཙམ་གྱིས་མི་དགའ་འདུག་རྒྱུ་ཅིག་དེ་ལ་ད་རུང་མ་དང་བུ་ཡི་འདུ་ཤེས་དེ་ལ་བློ་བཀང་མ་ཐུབ་པའི་རྒྱུ་མཚན་ཉེར་ལེན་དེ་རེད། སེམས་ཅན་ཐམས་ཅད་རང་གི་མར་ཐག་ཆོད་པ་དེ་དང་རང་ཉིད་སེམས་ཅན་ཀུན་གྱི་བུར་ཐག་ཆོད་པའི་གི་མ་ལྟ་བུའི་འདུ་ཤེས་དེ་སྐྱེས་སོང་བ་ཡིན་ན། དེ་ནི་རང་གི་མར་གྱུར་པའི་གི་འདུ་ཤེས་ཡོད་ས་དེ་གས་ད་བདེ་པོ་སྐྱིད་པོ་ཅིག་བྱུང་ན་དེ་ལ་མི་དགའ་བའི་བློ་སྐྱེ་བ་རྩ་ནས་མི་སྲིད་པ་ཅིག་རེད། བུ་སྡུག་མོ་ཅི་ལྟ་ཅིག་ཡིན་ན་ཡང་། འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ལ་འགྲན་སེམས་དང་ཕྲག་དོག་མེད་པའི་གི་སྟེང་དུ་ན་ལ་ད་དུང་ལ་འདི་བས་ལྷག་པར་གི་མངོན་མཐོ་གི་ལྷ་དང་མིའི་དཔལ་འབྱོར་ལ་སོགས་པ་རྒྱུ་རྫས་དཔལ་འབྱོར་ཅན་གྱི་མཐོང་ན་འདི་ལས་ཕྱུག་ཏུ་སོང་ན་ད་རུང་ང་ཅི་མ་རུང་ཅི་ས་དགའ་ན་བསམ་པ་ལྟ་བུ། རང་ལ་མཁས་པ་ཅན་གྱི་ཡོན་ཏན་ཅན་གྱི་མི་ཅིག་མཐོང་ན་འདི་ལས་ལྷག་པ་ཅན་གྱི་མཁས་པར་གྱུར་ན་ད་རུང་ཅི་མ་རུང་བསམ་པ་ལྟ་བུ། འོ་འདི་ལྟ་བུ་གི་གཟུགས་མཛེས་པ་དང་འཁྱོག་སྒེག་ལོངས་སྤྱོད་དང་ལྡན་པ་ཚེ་རིང་བ་ནད་མེད་པ་ཞིག་བྱུང་ན། འདི་ལས་ལྷག་པར་ཅན་གྱི་འཁོར་གྱུར་ཐུབ་ན་ཅི་མ་རུང་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་གི་བློ་སྐྱེ་ཐུབ་པ་ཅན་གྱི་དེའོ་བཅོས་མ་མ་ཡིན་པ་ཅིག་རང་རྒྱུད་སྐྱེ་ཐུབ་པ་དེ་ལ་དེ་ནི་དགའ་བ་ཚད་མེད་ཀྱི་བློ་ཟེར་ནས་དེ་ཟེར་གྱི་རེད་གསུངས་གི། དཔལ་འབྱོར་གྱི་འབྱོར་ཞིང་འཚེ་བ་མེད་པ་ཤེས་རབ་ཆེ་བ་ལ་སོགས་པ་ཕུན་སུམ་ཚོགས་པ་དུ་མ་ནི་དེ་ནི་འབྱོར་བ་ཤོག་ཅིག་བསམ་དུ་སྨོན་ལམ་གཏད་རྒྱུ་ཅིག་ད་རུང་དེ་ལས་བཟང་ཚ་མཛེས་མོ་མཐོང་ན་དེ་ལས་མཛེས་ཙམ་ཅིག་བྱུང་བ་ཤོག་རྫིག་པོ་མཐོང་ན་དེ་ལས་རྫིག་ཙམ་བྱུང་བ་ཤོག་ཕྱུག་པོ་མཐོང་དུ་གི་ཐོས་ན་ཡང་དེ་ལ་ཕྲག་དོག་མེད་པའི་སྟེང་དུ་དེ་ལས་ཕྱུག་ཚེ་དེ་ལས་འབྱོར་ཚེ་ད་རུང་བྱུང་བ་ཁོ་བསམ་པ་ལྟ་བུ་དེ་འདྲའི་གི་འདུ་ཤེས་སྟེང་དུ་བློ་བཞག་ནས་དེ་ནི་སྦྱོང་དགོས་ཀྱི་རེད་གསུངས་རེད། འོ་སེམས་ཅན་གཞན་རྣམས་ཀྱང་འདི་ལྟ་བུའི་གི་གོ་འཕང་ལ་ནི་གནས་ན་དེ་ནི་ང་རེ་དགའ་སྙམ་དུ་ཡོང་དུ་ཡོང་དུ་སོང་དུ། འོ་ད་རྒྱུ་ལོངས་སྤྱོད་ཀྱི་སྦྱངས་པའི་ཡོན་ཏན་གྱི་འདོད་པའི་འཇོན་ཐང་གི་ཚེ་རིང་བ་གྱི་ནད་མེད་པ་གྱི་གཟུགས་ཤེས་གཟུགས་ཡོད་དགོས་པ་གྱི་དེ་སོགས་ཐམས་ཅད་ཅི་མཐོང་ན་ཡང་། འོ་འགྲོ་བའི་སེམས་ཅན་ཐམས་ཅད་འདི་ལྟ་བུ་གྱི་གྱུར་ཐུབ་ན་ཅི་མ་རུང་བསམ་པ་ལྟ་བུ་ད་རུང་དེ་འདྲའི་གི་བློ་བཞག་ནས་དེ་ནི་དགའ་བ་སྒོམ་དགོས་ཀྱི་རེད། ཕྲག་དོག་བློ་མེད་པའམ་མི་དགའ་བའི་བློ་མེད་པའི་རང་གི་སེམས་ཐོག་ལ་ཚུར་ལེན། སེམས་རང་གི་ཆོས་ཐོག་ལ་ཕར་གཏོང་ནས་དེ་ནི་སེམས་དང་ཆོས་གཉིས་བསྲེ་འཇོག་གི་མན་ངག་དེ་འདྲ་བྱས་ནས་བསླབ་སྦྱོང་བྱེད་དགོས་ཀྱི་རེད་གསུངས་རེད། ཡང་དང་ཡང་དུ་བསྒོམ། དེ་ཡང་དང་པོ་གང་ལ་ཆེས་ལྷག་པའི་གི་ཡུལ་རང་གི་ཉེ་བ་དང་མཛའ་བཤེས་ལ་སོགས་པ་ལ་ཡོན་ཏན་དང་བདེ་སྐྱིད་ཡོད་པ་ལ་དམིགས་ནས་དགའ་བ་སྒོམ་གསུངས་རེད། ད་དེ་ཡང་རིམ་པ་བཞིན་དུ་གཅིག་དམིགས་བསལ་དུ་ཨེ་ཤེས་མི་ཤེས་ལྟ་ནས་བློ་གཅིག་ལ་དམིགས་སུ་བཀར་ནས་དེ་དང་དུ་བླངས་ནས་དེ་ནི་སྦྱོང་དགོས་ཀྱི་རེད་མ་གཏོགས། ག་དུས་ཤེས་འོང་ན་བསམ་པ་ལྟ་བུ་སྒུག་ཤེས་སྒུག་བྱས་བསྡད་ན་ཁོ་ངོ་མ་ཤོད་གི་ཨེ་ཤེས་མ་ཤེས་ལྟ་ན་ཤེས་འོང་རྒྱུ་ཅི་ཡོད་མ་རེད། ཁོ་ཨེ་ཤེས་མི་ཤེས་ཀྱི་ལྟ་དེ། དཔེར་ན་སྟོན་གྱི་དུས་སུ་ལོ་ཏོག་དེ་ཨེ་བྱུང་མི་བྱུང་ལྟ་བུའི་ཆེད་དུ་དཔྱིད་ཀྱི་དུས་སུ་ས་གི་སྟེང་དུ་ལ་ས་བོན་བཏབ་དགོས་ཀྱི་ཡོད་པ། ས་བོན་མ་བཏབ་ན་ཅི་འབྲས་བུ་ཡར་སྐྱེ་རྒྱུ་ཅི་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་དངོས་པོ་ཅིག་འདོད་པའི་རེ་བ་ཅན་གྱི་རྒྱུ་དངོས་པོ་ཅིག་ཡིན་ན་དེ་སྒྲུབ་པ་བྱེད་པའི་རྒྱུ་ཅིག་ཏུ་འབད་དགོས་ཀྱི་ཡོད་རེད། དེ་རྒྱུ་དེ་དང་དུ་བླང་སྟངས་འདྲ་པོ་དེ་དང་པོ་ཅིག་ཆེས་ལྷག་ས་བྱས་པ་རང་ཉིད་དགའ་ས་རང་གི་ཉེ་ཐག་ཕུན་སུམ་དགའ་ས། དགའ་ས་བཟང་རྒྱས་ཨོ་གཉེན་ཉེ་འབྲེལ་མཛའ་བཤེས་གྲོགས་ཕོ་མོ་ལ་སོགས་པ་དེ་འདྲའི་ཅིག་དམིགས་ཡུལ་ཞིག་དེ་བདེ་བ་བྱུང་ན་ཅི་མ་རུང་། དེ་བདེ་དུས་དེ་ལ་མི་དགའ་བའི་སེམས་སྤོང་ནས་དེ་ནས་དགའ་བ་ལ་རྗེས་སུ་ཡི་རང་བྱེད། དེ་ཕྱུག་པོ་ཅིག་བྱུང་ན་ཡང་མི་དགའ་བའི་སེམས་སྤོང་ནས་ད་རུང་ཕྱུག་དེ་ལས་ཕྱུག་ཙམ་འོང་བ་ཤོག་དེ་མཁས་པ་ཅན་གྱི་ཉེ་འབྲེལ་ལ་སོགས་པ་མཐོང་སོང་ན་དེ་མི་དགའ་བའི་སེམས་སྤོང་ནས་དེ་ནས་དེ་ལ་ད་རུང་དེ་ལ་མཁས་ཙམ་དེ་ལ་འཇིགས་ཙམ་དེ་ལ་སྙན་གྲགས་ཆེ་ཙམ་དེ་ལ་ཐོབ་གོ་ས་ཆེ་ཙམ་ཅིག་བྱུང་ན་ཅི་མ་རུང་བསམ་པ་ལྟ་བུའི་དེ་འདྲའི་ཞིག་ནས་བློ་དུམ་བུ་རིམ་པ་བཞིན་དུ་རང་གི་གྲོགས་མཛའ་བཤེས་ལ་སོགས་པ། གང་རུང་ཅིག་ལ་བློ་བཞག་ནས་དང་པོ་ཆེས་ལས་སླ་ཤོས་དགའ་བའི་བློ་ཆེས་སླ་ཤོས། མི་དགའ་བའི་ཕྲག་དོག་གི་སེམས་སྤོང་སླ་ཤོས་ཅིག་དང་པོ་དམིགས་སུ་བཀར་ནས་དེ་འདྲའི་ཞིག་ནས་འགོ་ནས་ཡ་དེ་ནི་མི་རིམ་པ་བཞིན་དུ་སེམས་ཐོག་ཏུ་ལེན་ནས་སྒོམ་དགོས་ཀྱི་རེད་གསུངས་རེད། དགའ་བ་སྒོམ། དེ་རིམ་པ་བཞིན་དུ་ཤེས་ཚར་སོང་ན་དེ་ནས་ཡང་རིམ་པ་བཞིན་དུ་དམིགས་ཡུལ་དེ་ཁ་སྤོ་ནས་དེའི་རྒྱུད་ལ་ཤེས་ནས་དེ་ནས་བར་མ་རྣམས་ལ་སྒོམ་གསུངས་ཏེ། དེར་བར་མ་རྣམས་དེ་རང་རང་གི་ཉེ་འབྲེལ་ལ་སོགས་པ་མི་ཡིན་དགའ་རྒྱུ། གྲོང་སྡེ་ཁྱིམ་ཚང་གཅིག་པ་ཡིན་དགའ་རྒྱུ། ཡང་ན་ཡུལ་སྡེ་གཅིག་པ་ཡིན་དགའ་རྒྱུ། ཡང་ན་ཕ་ཡུལ། ཕ་ཡུལ་གཅིག་པ་ཡིན་པའི་རྒྱུ་མཚན་ལ་སོགས་པ་ད་དེ་འདྲའི་ཞིག་ནས་ཡང་ཅིག་ཉེ་ཐག་དང་སོང་དགའ་ས་བཟང་རྒྱས་དམིགས་བསལ་གྱི་མེད་ན་ཡང་རང་དང་ཕ་ཡུལ་གཅིག་པ་ཡིན་པ་རང་གི་རིགས་གཅིག་པ་ཡིན་པའི་རྒྱུ་མཚན་ལྟ་བུ་དེ་འདྲའི་ཞིག་ནས་ཡང་བར་མ་ཐམས་ཅད་ལ་དགའ་ནས་དེ་སོགས་ཐམས་ཅད་རང་གི་དམིགས་བསལ་གྱི་ཅིག་གཉེན་ཉེ་འབྲེལ་ལ་སོགས་པ་དེ་འདྲའི་མིན་ན་ཡང་དེ་མིན་པ་ཅིག་གི་གང་ཟག་གི་འཚོ་བ་བདེ་སྐྱིད་དང་ལྟོ་སྙན་གྲགས་ལ་སོགས་པ་དེ་སོགས་ལ་དམིགས་ནས་ཡང་མི་དགའ་བའི་སེམས་སྤོང་པའི་སྟེང་དུ་ལ་དེ་ནི་དགའ་བ་སྒོམ་ཐུབ་རྒྱུ་ཅིག་རིམ་པ་བཞིན་དུ་ཡང་ཁ་སྤོ་ནས་ཡང་དམིགས་ཡུལ་དེ་ཁ་དེ་སྤོ་ནས་དེ་རིམ་པ་བཞིན་དུ་སྒོམ་དགོས་ཀྱི་རེད་གསུངས་རེད། དེ་ཡང་གང་ཚར་སོང་ན་དེ་ནི་རིམ་པ་བཞིན་དུ་ཡང་དེ་ནས་ཆེ་རུ་ཆེ་རུ་ཆེ་རུ་རྒྱ་ཆེ་རུ་གཏོང་འོང་དུས་གང་ལ་དེ་ནི་རང་ལ་གནོད་བྱེད་ཀྱི་དགྲ་དང་དམིགས་བསལ་བྱེད་པའི་གི་ད་སྡང་བ་བྱེད་པའི་དགྲ་ཡོད་ན་འདྲ། གནོད་པར་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་གཟུགས་ཅན་གྱི་མི་གཟུགས་མེད་ཀྱི་ལྷ་འདྲེ་ལ་སོགས་པ་སུ་ཡོད་ན་རང་ལ་མི་དགའ་འདུག་ས། རང་ཕ་ལ་མི་དགའ་ས། ཁོ་ཚོ་ལ་མི་དགའ་འདུག་ས་གི་གནོད་བྱེད་ཀྱི་གདོན་བགེགས་འབྱུང་པོ་ལ་སོགས་པ་ཚུན་ཆད་ནས་བཟུང་དེ་ལ་མདོར་ན་ཅིག་དགྲ་ཡ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་སྒོམ། དེ་སོགས་ཐམས་ཅད་ལ་ཅིག་རྒྱུ་འདུག་འཇོན་ཐང་འདུག་སྦྱངས་པའི་ཡོན་ཏན་འཇོན་འདུག་ཐོས་པའི་ཡོན་འཇོན་ཐང་འདུག་བསམ་པ་ལྟ་བུ་དེ་སོགས་ཐམས་ཅད་མཐོང་བ་དང་ཐོས་པ་ཙམ་གྱིས་ཀྱང་མི་དགའ་བའི་སེམས་ཐམས་ཅད་ཡོངས་སུ་སྤངས་ནས་ད་རུང་ལ་ཡང་དེ་ལས་ཕྱུག་ཙམ་དེ་ལས་རྫིག་ཙམ་དེ་ལས་སྙན་ཙམ་དེ་ནི་སྙན་གྲགས་ཅན་སྟོབས་འབྱོར་ཅན་ འོ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ད་རུང་དེ་ལས་ལྷག་པ་ཅིག་ཁོ་བྱུང་ན་ཅི་མ་རུང་བསམ་པ་ལྟ་བུའི་སྟེང་དུ་ལ་ཡིན་གཅིག་མིན་གཅིག་གི་ད་མི་དགའ་བའི་གི་ཕྲག་དོག་གི་སེམས་དེ་ཕར་སྤངས་པའི་སྟེང་དུ་ལ་དེ་ནི་དེ་འདྲ་ཞིག་ནས་བློ་གླེང་ནས་བློ་ཐོག་ལ་ཚུར་གླེང་རང་བློ་དེ་འདི་ལྟ་བུའི་གི་དགྲ་བོའི་གི་དེ་ནི་ཡུལ་དགའ་བ་སྒོམ་ས་གི་ཡུལ་ལ་ཕར་བཏང་བཏང་ནས་དེ་ནི་གཏོང་ལེན་གཉིས་ཀྱི་སྟེང་དུ་ལ་དེ་ནི་སེམས་ཀྱི་བློ་སྦྱོང་དེ་དེ་འདྲ་ཞིག་ཏུ་ཕེབས་དགོས་ཀྱི་རེད་གསུངས་ནས་གནས་སུ་གྱུར་པ་ཐམས་ཅད་ལ། གཞན་འབྱོར་ཕུན་སུམ་ཚོགས་པ་མི་བཟོད་པའི་གི་བློ་ངན་རྩ་བ་དྲུངས་ནས་ཕྱུང་སྟེ་དེ་ནི་བདེ་བ་དང་ལྡན་པའི་གི་ཆ་ཐམས་ཅད་ལ་དེ་ནི་དགའ་བ་སྒོམ་དགོས་ཀྱི་རེད་གསུངས་རེད། དགའ་བ་ཁྱད་པར་ཅན་དུ་སྒོམ་ཞིང་མཐར་དམིགས་པ་མེད་པའི་ངང་ལ་བཞག་ཟེར་ན་མཐར་ཐུག་ནི་ད་ཉེ་རིང་ཆགས་སྡང་ཐམས་ཅད་དང་བྲལ་དགོས་པའི་གི་དམིགས་པ་མེད་པ་ཟེར་དུས་མདོར་ན་ཅིག་ཉེ་རིང་ཆགས་སྡང་གཉིས་དང་གིས་མ་བསླད་དགོས་རྒྱུ་ཅན་ཅིག་དེ་ནང་གི་གཅིག་གི་ཉེ་རིང་གཉིས་སུ་མེད་པའི་གི་གཉིས་འཛིན་གྱི་རྟོག་པ་རྩད་ནས་སྦྱང་ཐུབ་པ་ཅན་གྱི་བཟང་ངན་གཉིས་སུ་འཛིན་པའི་གི་གཉིས་འཛིན་གྱི་རྟོག་པ་རྩད་ནས་སྤངས་པ་ཅིག་དག་མ་དག་གཉིས་སུ་འཛིན་པའི་གཉིས་འཛིན་གྱི་རྟོག་པ་རྩད་ནས་སྤང་ཐུབ་པ་ཅིག་འཁོར་འདས་གཉིས་སུ་འཛིན་པའི་གཉིས་འཛིན་གྱི་རྟོག་པ་ཞེན་པ་རགས་པ་ཐམས་ཅད་དབྱིངས་སུ་ཞི་ཐུབ་པ་ཅིག་དང་རྩ་མེད་གཙང་དག་བཟོ་ཐུབ་པ་ཅིག་གི་ངང་དུ་དེ་ནས་ཡང་མཉམ་པར་བཞག་ནས་ད་ཁ་ཚོགས་སྟོང་ཉམས་ཆེན་པོ་གསུངས་པ་ལྟ་བུའི་གི་ཡུལ་མཉམ་པའི་གི་སྟེང་དུ་ན་ལ་དེ་ནས་མཉམ་པར་བཞག་ཐུབ་དགོས་ཀྱི་རེད་གསུངས་རེད། དེ་ལྟ་བུའི་གི་བློ་སྦྱོང་གསུངས་རེད། དེ་ལ་དགའ་བ་ནི་ཕྲག་དོག་མེད་པའི་གི་བློ་ཡིན་པས་ན་གསུངས་ཏེ། དགའ་བ་ཁོ་རང་གི་ངོ་བོ་དེ་ག་རེ་ཟེར་ན་མི་དགའ་བའི་གི་སེམས་དེ་ལ་ཕྲག་དོག་ཟེར་གྱི་རེད། རང་ལས་ལྷག་པའི་གི་ཞིག་གཟུགས་ཤེས་ལོ་ཅན་གཏམ་སྙན་གྲགས་ཅན་གཞུང་པའི་ཡོན་ཏན་ཅན་དད་པའི་འཇོན་ཐང་ཅན་སྒྱུ་རྩལ་དཔལ་འབྱོར་ཅན་དེ་འདྲའི་ཚ་པོ་མཐོང་བ་དང་ཐོས་པ་ཙམ་ནས་བཟུང་ནས་མི་དགའ་བའི་སེམས་དེ་ལ་དེ་ནི་ཕྲག་དོག་ཟེར་གྱི་ཡོད་རེད། དེའི་ཕྲག་དོག་དེ་མེད་པའི་གི་སྟེང་དུ་དེ་ཕར་སྤོང་བྱེད་གྱུར་པའི་གི་གཉེན་པོ་གཙོ་བོ་དེ་དེ་ནི་དགའ་བ་དགའ་བ་ཟེར་འདོད་ཀྱི་ཅིག་དགའ་བ་སྒོམ་རྒྱུ་ཅན་གྱི་སྒོམ་བྱ་ངོ་མ་དགའ་བ་ཟེར་མཁན་དེ་ཕྲག་དོག་གི་བློ་དེ་ཕར་བཀག་བྱེད། ཕྲག་དོག་མི་དགའ་བའི་གི་སེམས་སྤོང་བྱེད་གྱུར་པའི་གི་དངོས་གཉེན་ཐུན་མོང་མིན་བཞག་རྒྱུ་འདྲ་བོ་དེ་ལ་དེ་ནི་ཕྲག་ག་རེ་ཟེར་གི་རེད། དགའ་བ་ཟེར་གྱི་ཡོད་རེད་གསུངས་རེད། ཕྲག་དོག་མེད་པའི་གི་བློ་ཡིན་པས་ན། དེ་ནས་ད་སྣ་ཚོགས་པའི་གི་བློ་སྦྱོང་སྟེ་གསུངས་ཏེ། ད་དེ་གི་དགའ་བ་ཞིག་དགའ་བ་གི་འདུ་ཤེས་བཞག་ཐུབ་མཁན། དགའ་བའི་ཚོར་སྣང་རང་རྒྱུད་ཤེས་ཐུབ་མཁན་གྱི་ཐབས་ཤེས་དེ། དེ་ནས་རང་རྒྱུད་རང་གི་ད་རྒྱུད་ཆེ་ཤོས་ཡིན་དུས་ཙམ་ནས། དེ་ནས་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཡུལ་ལ་དམིགས་པ་སྤོ་ཡིས་དགའ་གི་འདུག་པས། ཐབས་ཤེས་དང་ག་འདྲ་གི་སྒོ་ནས་དགའ་གི་འདུག་ལ་སོགས་པའི་སྒོ་ནས་ཤེས། མདོར་ན་དེ་མ་ཤེས་ཀྱི་བར་དུ་ལ་ཨེ་ཤེས་བལྟས་ནས་དེ་ནས་སྒྲུབ་དགོས་ཀྱི་རེད་མ་གཏོགས། བྱིས་པའི་ཨེ་ཤེས་དེ་མ་བལྟས་ན་ཁོ་དུས་ནམ་དུ་ཤེས་པ་ཤོག་ཟེར་ནས་སྨོན་ལམ་དེ་བཏབ་ཁ་ནང་ལ་གདོང་བསྡད་བསྡད་པ་དེ་གིས་འོང་རྒྱུ་མེད་པ་100%་རེད་གསུངས་རེད། ཐབས་སྣ་ཚོགས་པའི་གི་བློ་སྦྱོང་སྟེ་ཕྲག་དོག་གི་བློ་ངན་འདི་དེ་ནི་རྒྱུད་ལ་མི་སྐྱེ་བའི་ཐབས་ལ་འབད་དགོས་ཀྱི་རེད་གསུངས་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཕྲག་དོག་དེ་དུས་དེ་རིང་ཁ་སང་སྤྱི་བཏང་ཉོན་མོངས་ཐམས་ཅད་ལོ་རེ་ནས་ལོ་རེ་ནས་ཅི་ནས་སྙིགས་མ་ལྔ་དེ་ཇེ་བདོ་ཡིན་དུས་ཙང་ནས། དེ་ནི་ཕོ་ཐམས་ཅད་ལོ་རེ་ནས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 ་ཕོ་ཐམས་ཅད་ནི་ཇེ་ཕོ་སྙིགས་རུ་གྱུར། མོ་ཐམས་ཅད་མོ་སྙིགས་རུ་གྱུར། ཕོ་མོ་མ་ནིང་སུ་འདྲ་གཅིག་གི་སྲོག་ཆགས་ཐམས་ཅད་ད་སྙིགས་མ་ལྔ་གི་ཨ་སྙིགས་ཡང་སྙིགས་འདྲ་བོ་དེ་ལོ་རེ་ནས་ལོ་རེ་ཆགས་གི་ཡོད་རེད། ཇེ་སྙིགས་སྙིགས་རེད། ཇེ་སྙིགས་སྙིགས་རེད་འགྲོ་དུས་ཙང་ནས་དེ་རྒྱུད་ཀྱི་ཉོན་མོངས་ཐམས་ཅད་ཇེ་སྙིགས་སྙིགས་རེད། ད་ལྟ་ཕྲག་དོག་འདི་གི་རང་གི་ད་དེ་རིང་ཁ་ཐུག་རྒྱ་གར་ནས་རྒྱ་གར་གི་བར་དུ་ལ་ཕྲག་དོག་རྐྱང་རྐྱང་བྱས་ནས་ཀྱི་ད་སྣ་ཚོགས་ཁ་ཤས་ཀྱི་ཐབས་དྲག་པོ་བསྟེན་གྱི་ཡོད་རེད། ཁ་ཤས་ཀྱི་ཐབས་ཞི་བ་བྱས་ནས་ཕར་བསད་ཐུབ་ན་ཡང་བདག་ནི་རྐྱང་རྐྱང་བྱས་ནས་བསད་བཞག་འདུག་བྱས་ནས་ཀྱི་འཇམ་གཞུག་རྐྱང་རྐྱང་བྱས་ནས་འཇམ་ཐལ་ཞུགས་ཐལ་རྐྱང་རྐྱང་གི་ཤི་ཤི་བར་དུ་ལ་བདག་ནི་དགའ་ཅིག་བྱས་ནས་དེ་འདྲ་ཐབས་ཤེས་བཟོ་མི་ཤ་ཚ་རེད། ཐབས་ཤེས་དེ་ལ་ཞི་རྒྱས་དབང་དྲག་གི་ཐབས་སྣ་ཚོགས་དགོས། མདོར་ན་མི་དགའ་ཕྲག་དོག་གི་སྒོ་ནས་ཕ་རོལ་པོ་ཕུག་བཞག་པ། ཟ་བཞག་པ། བཅོམ་བཞག་པ། འཕྲོག་བཞག་པ། རྩ་མེད་གཙང་དག་བཟོ་ཡ། འོ་ད་དེ་འདྲའི་གི་ཐབས་ཤེས་མང་པོ་ཞེ་དྲག་རེད། སྤུན་སྤུན་ཀྱག་གི་བར་དུ་ལ་ཞེ་དྲག་རེད། དེ་རེད་ཁ་ཚང་ཨོ་ཡ། ང་གི་གཉེན་ཉེ་དུ་འདི་ཡིན། གྲོགས་ཕ་དགའ་མཛའ་འདི་ཡིན་བསམ་ནས་ད་ངོ་མ་ཁྱེད་ཀྱི་གཅིག་བསྡད་ཡིན་ནས་ཁྱེད་ཀྱི་ཁྱེད་ལ་བློ་གཏད་དེ་ཞིག་ཡིན། ཡིད་ཆེས་ས་བྱས་པའི་གི་མི་གཅིག་འཚོལ་དགོས་ན་ད་དངོས་གནས་རང་ཕྱོགས་ནས་གཅིག་ཕ་གི་གི་གཞན་ཕྱོགས་ལ་མ་སླེབས་བར་དུ་ལ་གཞན་འཛམ་བུ་གླིང་སུ་ལ་བལྟས་ཏེ་མཐོ་དམན་བར་གསུམ་མ་གི་ནས་ཡར་མི་དག་ཞིག་འཚོལ། ཡ་གི་ནས་མར་འཚོལ། འདི་ནས་ཕར་འཚོལ། ཕི་ནས་ཚུར་དུ་འཇིག་རྟེན་ཐམས་ཅད་རྫོགས་རྫོགས་ཀྱི་བར་དུ་འཚོལ་ན་ཡང་གཅིག་གིས་གཅིག་ལ་ད་བློ་གཏད་ཐུབ་ས་ཅིག་དང་ཡིད་ཆེས་བྱེད་ཐུབ་ས་ཅིག་ཞེ་དྲག་གི་དཀའ་མོ་རེད། ད་དེ་རིང་ཁ་སང་ད་འོང་ལ་སྒུག་ན་ཡང་ཇེ་སྡུག་སྡུག་མ་གཏོགས་འོང་རྒྱུ་མེད་པ་100%་མེད་པའི་རྒྱུ་མཚན་ལྟ་བུ་འདི་ལོ་རེ་ནས་ལོ་རེ་ཕོ་ཐམས་ཅད་ཕོ་སྙིགས། སེམས་ཅན་ཐམས་ཅད་ཇེ་སྙིགས་སྙིགས་རེད། དེ་རྒྱུད་ཀྱི་ཉོན་མོངས་ཐམས་ཅད་ལ་ཇེ་སྡང་སྡང་ཇེ་རགས་རགས་རེད། ཉོན་མོངས་ཐམས་ཅད་ཇེ་སྙིགས་སྙིགས་རེད། དེ་ནི་རྒྱུ་མཚན་དེ་རེད། ད་དེ་ལ་བརྟེན་ནས་ང་རང་ཚོ་གི་ཕྲག་དོག་གི་བློ་འདི་ལ་བརྟེན་ནས་རྒྱལ་ཁབ་ནས་རྒྱལ་ཁབ་ཀྱི་བར་དུ་ལ་ཕུང་རེས་རྐྱང་རྐྱང་བྱེད་དགོས་ཀྱི་བྱེད་ག་ཚོད་ག་ཚོད་བྱུང་གི་ཡོད་རེད། འོ་དེ་ནང་གི་གྲོང་རོང་ཁྱིམ་མཚེས་ཁྱིམ་མཚེས་ལུང་སྡེ་ལུང་སྡེ་ཡུལ་ཚན་ཡུལ་ཚན་བྱས་ནས་འོ་ག་ཚོད་ག་ཚོད་བྱུང་གི་ཡོད་རེད། ནང་ཚང་ཁྱིམ་ཚང་གཅིག་གཅིག་ཡིན་ན་ཕ་དང་བུ་ཡི་བར་ལ་ཕྲག་དོག་གི་ཐོག་ནས་ག་ཚོད་ཡོད། བུ་སྤུན་བུ་སྤུན་བར་དུ་ག་ཚོད་ཡོད། བུ་མོ་ མ་དང་མནའ་མ་ཡིན་ན་ག་ཚོད་ཡོད། བུ་མོ་བུ་མོའི་བར་དུ་ག་ཚོད་ཡོད། འོ་དེ་ནང་བཞིན་གཅིག་གིས་གཅིག་མཁན་པོ་མཁན་པོའི་བར་དུ་ཕྲག་དོག་བྱེད་རེས་བྱེད། བླ་མ་བླ་མའི་བར་དུ་ཕྲག་དོག་སྤྲུལ་སྐུ་སྤྲུལ་སྐུའི་བར་དུ་ཕྲག་དོག་སྤྲུལ་སྐུ་དང་མཁན་པོའི་བར་གྱི་ཕྲག་དོག་བྱས་ནས། དེ་ནས་ཕྲག་དོག་ཟེར་མི་དེ་ནི་ད་གཅིག་གཅིག་རང་རྒྱུད་ལ་ཡོད་སྣང་གི་ཚོར་སྣང་ཡོད་མཁན་ཡོད་ཀྱི་རེད། མེད་སྣང་ཡོད་ཀྱི་རེད། ང་མེད་སྣང་ཤར་མོ་ཡོད་ཀྱི་རེད། དོན་གྱི་ཐོག་ནས་ཕྲག་དོག་གི་རྒྱུད་ཡོངས་སུ་སྦོས་ཏེ། ཕྲག་དོག་ཉོན་མོངས་འདི་ཁོ་ནས་གཡོག་པོ་རྒྱུག་ཏུ་གཏམ་ཚིག་གཅིག་བཤད་ན་ཡང་འདི་ལས་བྱང་དགའ་རྒྱུ་ཅན་གྱི། གོམ་པ་ཐད་དུ་སྤོས་སྤོས་ཐམས་ཅད་ཡང་འདི་དོན་དུ་རྒྱུག་འདུག་རྒྱུ་ཅན་གྱི། དེ་འདྲའི་གཅིག་གི་ད་དེ་རིང་ཁ་སང་བྱུང་གི་ཡོད་རེད། ད་དེ་གི་བློ་དེ་བཀག་མ་ཐུབ་ཚར་ནས་བཟུང་སྟེ་དགའ་བ་ཆེན་པོ་ཟེར་གི་དགའ་བ་སྒོམ་རྒྱུ་ཅན་འདི། ཚད་མེད་བཞིའི་ནང་གསེས་གྱུར་པའི་དགའ་བ་ཚད་མེད་ཟེར་རྒྱུ་ཅན་འདི་ད་རང་རྒྱུད་བཤད་ཐབས་མེད་པ་100%་རེད། ཚད་མེད་བཞིའི་ནང་གསེས་གྱུར་པའི་གི་དགའ་བ་ཚད་མེད་དེ་རང་རྒྱུད་བཤད་ཟིན་ན། ད་དེ་ལྟ་བུ་ཅན་གྱི་ཕྱི་རྒྱལ་ཁབ་ཕུང་མཁན། ནང་གི་ཁྱིམ་ཚང་ཕུང་མཁན། ཐ་མ་བཟའ་ཚང་གཉིས་ཀྱི་བར་དུ་ཕུང་མཁན། ཕ་མ་གཉིས་ཀྱི་མཐུན་ལམ་ཕུང་མཁན། ཕ་བུ་གཉིས་ཀྱི་མཐུན་སྒྲིལ། བུ་སྤུན་གཉིས་ཀྱི་བར་གྱི་མཐུན་སྒྲིལ་ཐམས་ཅད་ཕུང་གི་ན་ཕུང་བསྡད་མཁན་དེ། ཕུང་གི་ཡོང་མཁན་ཐམས་ཅད་ཀྱི་ངོ་མ་སེམས་ནང་ནས་ཚུར་ལྡང་འོང་རྒྱུ་གི་བདུད་ཀྱི་རྒྱལ་སྲིད་ངོ་མ་དེ། ད་དེ་འདུ་བྱེད་གྱུར་པའི་གི་གཉེན་པོ་ངོ་མ་དེ། དེ་ནི་ཚད་མེད་བཞི་གི་ནང་གསེས་གྱུར་པའི་དགའ་བ་ཚད་མེད་འདི་རེད་གསུངས་པ་རེད། བཏང་སྙོམས་ཆེན་པོའི་གི་བློ་སྦྱོང་བ་སྔོན་དུ་འགྲོ་ཚར་ནས། དེའི་སྟེང་དུ་དེ་ནི་དགའ་བ་ཚད་མེད་འདི་བསྒོམས་ན། འདི་རྒྱུད་ལ་སྐྱེས་པའི་གང་ཟག་ཅིག་ཡིན་ནས་བཟུང་སྟེ་དེ་ཕྲག་དོག་བྱུང་རྒྱུ་མེད་པ་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ཕྱི་རྒྱལ་ཁབ་རྒྱལ་ཁབ། ནང་གྲོང་སྡེ་ཁྱིམ་ཚང་ཡུལ་སྡེ་ལུང་པའི་གི་བར་དུ་ལ་ག་ཚོད་ག་ཚོད་བཟོ་གི་འདུག་དཔོན་དང་དཔོན་པོའི་བར་དུ་ག་ཚོད་འདུག་དཔོན་གཡོག་གཉིས་ཀྱི་བར་དུ་ག་ཚོད། གཡོག་པོ་གཡོག་པོའི་བར་དུ་ག་ཚོད། གཡོག་མོ་གཡོག་མོའི་བར་དུ་ག་ཚོད། ཆེ་ཆེ་ཐུག་ཆུང་ཆུང་ཐུག་ཕྲག་དོག་རྐྱང་རྐྱང་། དེ་ནང་གི་གསེར་ཁྲི་སྟེང་ལ་བསྡད་མཁན་ཐམས་ཅད་ཀྱི་ཤཱཀྱ་ཐམས་ཅད་ལ་ག་འདྲ་འདུག་དེ་ནང་གི་མཁན་པོ་སྤྲུལ་སྐུ་བར་ལ་ག་འདྲ་ཡོད། དེ་དུ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། མདོར་ན་བདུད་ཀྱི་གཡོག་པོ་རེད། ཁྱོད་གསེར་ཁྲི་གང་ལ་བསྡད། སྟེང་ལ་གདུགས་ཕུབ་ཡོད་ན་འདྲ། མི་ལ་མིང་བཏགས་ཡོད་ན་འདྲ། གཡོག་པོ་རྒྱུག་རྒྱུ་ངོ་མ་དེ་ཕྲག་དོག་ཁོག་གི་གཡོག་པོ་རྒྱུག་བསྡད་མཁན་ཁོ་ན་རེད་མ་གཏོགས་གཅིག་པུ་བདུད།